ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ད་དེ་རིང་ང་ཚོ་གཉིས། བཀྲ་ཤིས་བདེ་ལེགས། རེད་དེ། དེ་རིང་ཉི་མ་ག་རེ། དེ་རིང་ཉིན་མོ་དེ་ད་ཨ་ཕ་དང་ཅོ་ཅོ་གཉིས་རེད་བ། རྡོ་རྗེ་གདན་ལ་གནས་སྐོར་ལ་འགྲོ་གི་རེད། གནས་སྐོར་འགྲོ་ཡ་རེད། དེ་བཞིན་དེ་རིང་ང་ཚོ་ཉི་མ་ལ་སི་ཊི་བྱ་བ་ར། ཉི་མ་མཐའ་མ་རེད། དེ་བཞིན་ནི་དམིགས་བསལ་ཁ་ལག་ཅིག་བཟོས་བཞག་ཡིན་པ། ཡང་ཟླ་བ་གཉིས་གསུམ་ཙམ་ཐུག་མ་ར། རེད་རེད་རེད། དེ་བཞིན་ནི་དེ་ལ་གང་བཟོས་དེ་ལ་ན་ཁོ་རང་གི་དཱལ་བཟོས་འདུག་དཱལ་ནང་ག་རེ་ག་རེ་བླུགས་ཡོད་རེད། དཱལ་ནང་ལ། དཱལ་བཟོ་སྟངས་ཚང་མ་ཤེས་ཀྱི་ཡོད་ར། དེ་ད་ཤེས་ཀྱི་ཤེས། དཱལ་ནང་ལ། དཱལ་ནང་ལ་ག་རེ་ག་མ་ས་ལ་དང་ཡོད་ར། ག་སེ་དང་། ག་སེ་དང་ནི་མ་ས་ལ་དང་ནི་ཚྭ་དང་དེ་གི་བླུགས་ཚར་ར། ནི་ཀྲུ་ཀྲུ་སྟོང་ཡ་རེད། དཱལ་དེ་ཕར་བླུགས་ཚར་བྱས་དཱལ་ཕར་ལ་ཡོད་ཚར་ར། རེད་རེད་རེད། ཨ་ནི་གཞན་པ་ག་རེ་བཟོས་ཡོད། གཞན་པ་དེ་ཅི་ཀེན་པོ་ཀོ་ར་བཟོས། དེ་དེ་རིང་ཅི་ཀེན་པོ་ཀོ་ར། པ་ལ་ཤ་ཟ་ཐུབ་མ་ར། དེ་ནི་མ་ཤི་གི་ད་དེ་རིང་ཤ་ཐང་འདྲ་བོ་དེ། ཤ་ཟ་ཆོག་ད། ཤ་ལུག་ཤ་དེ་ཚོ་ཟ་ཆོག་མ། ཨ་ལེ་ཨོ། ཤ་བཀྲ་འགྲོ་དང་ཕག་ཤ་འགྲོ་དང་འདི་བཟོས་ཡོད་མ་ར་ད། གཞན་པ་ཁོང་གི་ཕག་ཤ་ས་ལཌ་ཞིམ་པོ་བཟོ་གི་རེད། ཨ་ནི་འདི་ག་ལ་ཤ་བཀྲ་ཡག་པོ་བཟོ་གི་རེད། ག་རེ་ཅི་ཡོད་ག་རེ་ཤིམ་ལ་མིར་ཅུང་ཅིག་བཟོ་ཡ། ཅིན་ཇོ་རུ། ཅིན་ཇོ་རུ་ཡག་པོ་བཟོ་གི་རེད། ཕིང་ཤ་ཡག་པོ་བཟོ་གི་རེད། སྤྲད་ཡོད་ར། ད་སྤྲད་མེད་པ་སོང་ཙང་ཨ་ནི་འདི་ཅི་ཀེན་པོ་ཀོ་ར་ཅིག་སྤྲད་རེད་ཡ། ཅི་ལི་ཅི་ཀེན་འདི་ཡང་ཤིམ་ལ་མིར་དེ་ཡག་པོ་མི་འདུག་དེ་བྱས་ནས་གཟུགས་པོ་ལ་གནོད་ཀྱི་འདུག་འོ་འདི་བྱས་ནས། ཤིམ་ལ་མིར་དེ་ཅིག་གནོད་ཀྱི་འདུག་གྲང་བ་ལ་གནོད་ཀྱི་རེད། རེད་རེད་རེད། དེ་དེ་གོ། གྲང་བ་ལ་གནོད་ཀྱི་ཡོད་རེད། འོ་འདི་བྱས་ནས་མང་པོ་མ་ཟ་ལ་ཟེར་ཡ། འོ་འདི་བྱས་ནས་ཅི་ཀེན་པོ་ཀོ་ར་དང་འབྲས་དཱལ་ཨ་ནི་གྲང་ཚལ་ཡོད་རེད། པད་ཚལ། ཨ་ནི་པད་ཚལ་དེ་ཡོད་རེད། པད་ཚལ་བཟོས་ཡ་རེད། ང་ཚོ་སྐྱིད་པོ་བྱས་ནས་དེ་རིང་བསྡད་ཡ་ར། ཁ་ལག་ཟ་ལེ་ལེ་ཟེར་པཱ་ལགས་མཉམ་དུ་ཅོ་ཅོ་མཉམ་དུ་ཡ། ཟླ་བ་གསུམ་ཙམ་གྱི་ཡང་། ཟླ་བ་གཉིས་ཙམ་མ་གཏོགས་འགོར་མ་རེད། གནས་སྐོར་འགྲོ་འགྲོ་ར་བསྡད་དེ་ར་ཁ་ལག་རང་། ད་དེ་རིང་ཡང་ངའི་མཐའ་མ་འདྲ་བོ་རེད། ཡང་ཟླ་བ་གཉིས་ཐུག་མ་ཡང་། རེད་རེད་རེད། འོ་འདི་ཡང་སྐད་ཆ་ཕོན་ནང་གི་སྐད་ཆ་རེད། ཡང་རྐྱང་རྐྱང་བཤད་དེ་ཡ་རེད་མ་ཟད་ཡང་། དངོས་པོ་དེ་ར་ཐུག་མ་ར། རེད་རེད། ཨ་ནི་པཱ་ལགས་ཁོ་རང་བདེ་བོ་ཐང་པོ་ཐང་ཆ་ཆགས་ཚར་ར་ད་ལྟ། བདེ་བོ་ཐང་པོ་ད་ནི། དེ་བྱས་ནས་གནས་སྐོར་འགྲོ་དགོས་ར། གནས་སྐོར་མ་ལ་དཔེ་སྐྱིད་པོ་དང་རྡོ་རྗེ་གདན་ལ་ཚ་བ་གནམ་གཤིས་དང་། ཏག་ཏག་འགྲོ་ཡོད་ར། རེད་རེད་རེད། ཨ་ཕ་གི་ཁྱེད་རང་ལ། ཨ་ནི་པཱ་ལགས་ལ་སེམས་ཁྲལ་ཡོད་མ་ག་ཅི་ལབ་ན་པཱ་ལགས་ཡོད་ནི་ཅོ་ཅོ། ཐག་ཐག་ཡོད་ར། ཐག་ཐག་ཡོད་ར། འོ་འདི་བྱས་ནས་ང་ཚོ་གཉིས་སེམས་ཁྲལ་ཡོད་མ་ར། འདི་བྱས་ནས་ནི་ཁོ་རང་གཉིས་སྐྱིད་པོ་བྱས་ནས་འགྲོ་གི་རེད། གནས་སྐོར་འགྲོ་སྐྱིད་པོ་བྱས་ནས་བསྡད་དེ་རེད། ཕ་ལ་ཆོས་བྱེད། ཨ་མ་གྲོང་ཆོག་དེ་གི་ཆེད་དུ་ཡ་ཆོས་བྱེད་དཔེ་སྐྱིད་པོ་བྱས་ནས་བསྡད་རེད་ཁོ་རང་ཡ། ཨོ་ཁེ། སྨོན་ལམ་རྒྱབ། ཨ་ནི་འདི་བྱས་ནས་ད་ལྟ་ང་ཚོ་གཉིས་འདི་ལ་ཅི་ཀེན་པོ་ཀོ་ར་ཅིག་བཟོ། འདི་ང་ཚོ་བཟོ་ཡ་ཡོད་རེད། ད་དེ་རིང་ཁ་ལག་རྒྱགས་ཚོད་ཟ་ཡ་རེད་ང་ཚོ། འདི་ག་རེ་ལབ་ན། ཨ་ནི་འདི་ག་རེ་ལབ་ན། གྲང་ཚལ། གྲང་ཚལ། ཁི་ར་ཁི་ར། ཁི་ར་དེ་མང་པོ་དེ་ཟ་ཡ་ཡོད་མ་རེད་ལབ་ཡོད་དེ་ད་ར། ཁི་ར་ཟ་བ་རེད། འཕྲོད་བསྟེན་རེད་པ་རེད། འཕྲོད་བསྟེན་པ་རེད། དེ་ནི་གྲང་བ་དེ་གནོད་པ་ཟ་མ་རེད་དེ་ཡོད། གཟབ་གཟབ་གཟབ་གཟབ། ག་ལེ་ག་ལེ་བྱེད་ག་ལེ། སྣུམ་རྐང་པ་ག་ལ་ཕོ་ར། ད་འདི་ཞོགས་པ་ང་རྐང་པ་མ་ཆགས་ས། འདི་ང་རྐང་པ་ད་འདི་བདག་གཙང་མ་བཟོ་ར། འདི་མ་ཆགས་སྟེ་སེན་མོ་པོ་ར་གོ་སོ་ཡ། འདི་ག་ལ་སྣ་ད་ཆེ་ཤོས་ཡ། མ་ཉལ་བྱེད་ཀྱི་མ་རེད་ལ། ད་ལྟ་ཚ་དེ་འདི་ད་འདི་དང་པོ་ཚ་མི་འདུག་ད་ད་ལྟ་ཚ་དེ་འདི། བེར་དེ་འདི་ར་ད་ད་ལྟ་ཚ་དེ། ད་འདི་ནང་གཙང་མ་བཟོ་དེ་པ་ནང་ད་ཕྱི་ལོགས་ཚང་མ་གཙང་མ་བཟོ་དེ། ཕྱི་ལོགས་ན་ལེ་གི་ལྕགས་ག་ལ་ཁེ་ས། ལྕགས་ག་ལ་ཁེ་ས་ཡ། ཨོ་ཁེ། ལ། कभी कभी ऐसा होता है। होता है। पुष्पराज। पुष्पराज। ག་ལ་རེད། पुष्पराज। མི་འཇུ་བྱེད་ལ། ཁ་དེ་རྗེས་སུ་སྐོར། झुकेगा नहीं। ང་ལ། ལ་དང་མགོ་ནས་དེ་འཇོག་ཚོགས། पुष्पराज झुकेगा नहीं। झुकेगा नहीं। ཁོ་པུཤ་པ་རཱཇ་རེད་ད་གེ། ཁྱོད་པུཤ་པ་རཱཇ་ར། ཡ་ཡ་ཡ། རྩེད་མོ་རྩེ་ད་དེ། སྐར་མ་ག་ཚོད་བཞག་དགོས་རེད། ས་ནི་དེ་ཨོལ་དེ་རེད་ཁོ་ཡ། སྐར་མ་15་ཙམ་བཞག་ནས་རེད་ཡོད་རེད། ས་ནི་དེ་ཨོལ་གྱི་ཌའི་ལོག་དེ་གཅིག་རྒྱག་ད། མ་རེད་འདི་མ་རེད། 2.5 किलो का हाथ। པ་པ། པ་པ་ལ་ག་བ་ལེགས་རེད། ལོ་ལོ་ལོ་གེམ་དེ་པ་པ། ཨ་པ། 2.5 किलो का हाथ है। ये उठना नहीं, उठ जाता है। ཨ་ནི། ཡེ་ཇོག་ཚོ། དེ་རིང་ཁོ་ཡ་རྒྱ་གི་རྒྱ་ཡ་ར། ང་ཚོ་ཡིན་རྒྱ་གི་རྒྱ་བ་ར། ཁྱོད་ག་འདྲ་རྒྱ་དེ་ལྟ་བ་ར། ཨ་ནི་ཁོ་ཡ་ཚ་ལི་རོ་རྒྱ་མི་ད་ཡང་ཁོ་རང་ཡ་རྒྱ་གི་རྒྱ་དེ་ཁྱེད་རྣམ་པ་ཚོ་ལ་ཡང་གད་མོ་ལངས་ཐུབ་ན་ཡང་ང་ཚོ་ཡག་པོ་ར་ར། རེད་མ་རེད། ཨ་ནི अभी आप क्या कर रहे हैं? हम तो अभी ये चिकन पकौड़ा बना रहा हूँ। और इसके साथ अभी क्या बना रहा है? उधर क्या लगा हुआ है? ये है दाल। दाल, दाल कैसे बनता है? दाल पहले तो टमाटर ला ला क्या मान नॉन में क्या तो टमाटर फ्राई करेगा। हाँ, उसके बाद? फिर इसके ऊपर तो दाल डालेगा। फिर? फिर फ्राई करेगा। फिर कितना समय रखना पड़ता है? फिर पानी डाल देता है। अच्छा। पानी डाल के फिर ये ढक्कन। ढक्कन, अच्छा। बंद करता है। बंद क्या? बंद करता है। आता है। हाँ। उसके बाद क्या करता है? उसके बाद ये दो सीटी मारता है। दो सीटी मारना पड़ेगा। मारना पड़ेगा? हाँ। अच्छा। दो सीटी मार से ना फिर ये अच्छा। ओ, चल, चल, कंटिन्यू। हाँ। दो सीटी मार के? दो सीटी मार के फिर ये दाल पक जाएगा। पक जाएगा? हाँ। अच्छा, अच्छा। सिर्फ दो सीटी मार के रखना है ना? हाँ, दो सीटी मार के। ढक्कन खोलना है कि नहीं खोलना है? नहीं खोलना है। कितना मिनट तक रखना है? ये सीटी खत्म होने तक रख दो। अच्छा, अच्छा, अच्छा। फिर सीटी खाना क्या तो खत्म होने से फिर एक बार घुमाओ। अच्छा, अच्छा। फिर पानी डालो। अच्छा जी। फिर घुमाओ, एक आग लगा दो। एक आग लगा दो। हाँ। ठीक है। फिर ये अच्छा से पक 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 करेगा। पक पक करेगा। फिर पक जाएगा ना? फिर पक जाएगा। फिर ये चिकन पकौड़ा कितना मिनट रखना पड़ता है? चिकन पकौड़ा अभी इसमें नहीं, नमक, नहीं। नमक डाला? नहीं, नहीं, इसमें कितना मिनट रखना पड़ता है? तेल में कितना रखना है? 20 मिनट इतना रखना पड़ेगा। 20 मिनट? हाँ। अच्छा, अच्छा। फिर पक जाएगा ना अंदर से? पक जाएगा, ये सूखा सूखा हो जाएगा। ठीक है, ठीक है। नहीं तो अंदर नहीं पकेगा। ठीक है, कच्चा, ठीक है। कच्चा रह जाएगा। अच्छा, अच्छा, अच्छा। ད་ཁོ་རང་གི་རྒྱ་གི་རྒྱ་སི་ར་ནི་ཚང་མ་རྒྱ་གི་ཆ་འཇོག་ར། གོང་གི་མེད་པ་བྱེད། ཆ་འཇོག་ཡིན་ན་འགྲིག་གོ་རེད་ཡ། At least ཤིང་གི་ར་འགྲིག་གོ་རེད། མགོ་ཚོས་རེད་ཁ་ལ། མགོ་ཚོས་རེད་ཡིན་པ་ར། ཁོ་རང་རྒྱ་གི་ཡག་པོ་འདུག་ར། ད་འདི་པའི་ཡར་རྒྱས་བཏང་གི་ཡོད་རེད་ཁོ། ཨ་ནི་འདི་རྒྱ་གི་རྒྱ་ར་ང་འཇོག་བཟོ་གཏོང་གི་འདུག་ར། འོ་འདི་ཨེན་ཊར་ཊེན་ཆགས་ཀྱི་རེད་བསམ་ནས་འདི་ཚེ་ནས་རྒྱ་གི་རྒྱ་ཡིན་ཁོ་ལ་ཡ། འདི་ཚ་ལེར་ཡོད་ཚ་ལེར་འགྲོ་རྒྱ་བ་ཁ་གོ་ཆུ་མ་རེད་ད། མི་ཚང་མ་ནན་ཏན་མེད་པ་ཡོད་མ་རེད། ཨོ་ཁེ། ནི་དེ་ཅི་ཀན་པོ་ཀོ་ར་འདི་ཀ་ཅ་རེད། འདི་ཚོ་ཚ་གི་རེད། འདི་ཚོ་ཚ་རེད། འདི་བླུགས། ད་ནི་ང་ཚོ་བེ་སི་བཟོ་ཡ་ར། བེ་སི་འདི་བཟོ་སྟོན་འོ་ར། ཨ་ནི་གཞན་པ་ག་རེ་ཡོད་རེད་ཁ་ལ། དཱལ། ཅི་ཀན་པོ་ཀོ་ར། དཱལ། ཅི་ཀན་པོ་ཀོ་ར་ནི་འདི་བེ་སི། བེ་སི་ནི་ཁི་ར། ས་ལཌ། ས་ལཌ། ཨོ་ཁེ། ཨོ་ཁེ། ད་དེ་བེ་སི། བེ་སི་དེ་ཡག་པོ་འདུག་བེ་སི་ཡག་པོ་བེ་འདུག་ར། ད་བེ་སི་ངོ་ཚ་སོང་། ཨ་ནི་དེ་སྟོན་གོ་ར། ཨ་ནི་དེ་ལ་ག་རེ། ཅི་ཀན་པོ་ཀོ་ར། ཁི་ར། ཁི་ར། ཅི་ཀན་པོ་ཀོ་ར། ཚང་མ་སབ་སི་ཀ་རའིབ་དེ་ཚོ་བྱེད་དགོས། ཨ་ཡ་ཤ། དེ་པ་ལ་ཁོ་ཚོ་འདོད་ར་དེ་ཚོ་ནས་ཁ་ལག་ཞིམ་པོ་མཉམ་དུ་ཟ་ཡ་རེད། འདི་ལ་སོ་རུ་སོ་ཞིམ་པ། འདི་ལ་དཱལ། དཱལ་སེའུ་དང་། འདི་དེ། དཱལ་སེའུ་དང་ཧ་ནག་པོ་མིག་སི་ར། སེར་པོ་དང་ནག་པོ་མིག་སི་ཙམ་ཏོག་ཙམ་ཞིམ་པོ་དང་། རེད་རེད་རེད། ཞིམ་པོ་ཡོད་རེད། ནག་པོ་དེ་གི་ཏོག་ཙམ་གློད་རེད་འདུག་ཁྱོད་ས་རེད་ད། ད་སུ་ས་ལེ་དང་གཅིག་པ་ཡིན། ཁོ་རང་དེ་རིང་། རེད་རེད་རེད། དེ་ལ་ཁྱེད་དང་འདི། ད་ས་ནི། ཞོ་ཇ་དེ་ཆུ་ཚོད་ག་ཚོད་ཟ་ཡིན། དགུ་དང་ཕྱེད་ཀ་བཅུ་བ་མི་ཟ་ཟ་ཟ་ཡིན་པ། ཨོ་ཁེ། ནི་ཁོ་རང་དེ་རིང་དམིགས་བསལ་ཁ་ལག་ལབ་ན་ཁ་ཐང་ངན་མ་འགྲོ་རེད། ད་ཁ་ལག་ན་པཱ་ལགས་ཁོང་ཚོ་ཡང་འདི་ལུག་ཤ་དང་འདི་ཚོ་ཟ་འོ་མ་ར་ར། རེད་རེད་རེད། འདི་ཚོ་ནི་ཡང་ཕག་ཤ་འགྲོ་དང་ཕག་ཤ་ས་ལཌ་འདི་ཚོ་བཟོ་ཤེས་ཀྱི་འདུག་ཁོ་རང་བཟོ་མ་སོང་། པཱ་ལགས་ཟ་འོ་མ་ར། ཨ་ཕ་ཟ་འོ་མ་རེད་ང་ཚོ་ཅིག་འདི་ཚོ་ནི་བྱ་ཤ་མ་སྤྲད་ར་འདིར་བྱ་ཤ་གཅིག་པུ་སྤྲད་ཡ་རེད། ཨ་ནི། ཏིས་དེ་ལ་ཟ་ཡིན། ཨ་ནི་དེ་ལ་སབ་ཛི། ཚོད་ས་ར་དེ། སབ་ཛི་ཚོད་ས་ར། ཨོ་ཁེ། ང་ལ་པེ་ས་རིང་པོ་གཏུག་དགོས་ར། པེ་ས་རིང་པོ་ར་གཏུག་ར་ནི། ངོ་ར་ནི་ཟ་ནི། ལས་ད། གྲང་སེ། པོ་ཀོ་ར། པོ་ཀོ་ར་ཏིས་ཡོད་རེད། ཨ་ནི་ཁ་ལག་ཟ་ཡི་ར་སྟོན་གོ་ཁྱེད་རྣམ་པ་ཚོ་དེ་རིང་ཡོད། ནེག་སི་ཊའིམ་ཁོ་རང་གིས་ཕག་ཤ་ས་ལཌ་བཟོ་ཡ་ལབ་ཀྱི་ར། རེད་རེད་རེད། ཕག་ཤ་ས་ལཌ། ཕག་ཤ་ས་ལཌ་ག་འདྲ་བཟོ་ཡོད་མེད་ལབ་ལབ་ཡ་རེད་ད། ཕག་ཤ་ག་ཉིད་ཡོད་ར། ཕག་ཤ་ག་ས་ལཌ་བཟོ་སྟངས་དང་ཨ་ནི་ད་མང་པོ་ཡོད་ར། ཅིང་ཅོ་རོང་བཟོ་སྟངས་དང་ད་མང་པོ་ལབ་ཡ་རེད་ད། ཨོ་ཁེ། ཨོ་ཁེ། ཡ་ཨ་ནི་ཁ་ལག་ཟ་ཡི་ར་སྟོན་གོ། ཨོ་ཁེ། ད་དེ་རིང་ང་ཚོ་ཉི་མ་ལཱ་སི་རེད། ཨ་ནི་ཨ་ཕ་དང་ཅོ་ཅོ་གཉིས་ད་གནས་སྐོར་འགྲོ་ཡ་ར། ཨ་ནི་ཁ་ལག་དེ། འབྲས། ཨ་ནི་དེ་བེ་ཚེ། སུ་མི། གྲང་ཚེ། ཅི་ཀན་པོ་ཀོ་ར། དཱལ་ཡོད་རེད་དེ་གྲང་ཚེ། ཁོ་རང་པ་དེ་ས་དེ་ཀ་ཐ་ལི་དང་དང་། ཅི་ཀན་པོ་ཀོ་ར་བླུགས་པས། ཏེས་བླུགས་ཡིན་ད། ཝ་དང་པོ། ཁ་ལག་ག་ནས་འདུག་ཨ་ཕ། ཁ་ལག་ཞིམ་པོ་ད་ནི། ང་ཅི་ཚོ་ནང་ལག་པ་མ་སྟོན་མ་རེད་ཟེར། ལག་པ་མ་སྟོན་མ་རེད་ཁོ་པུཤ་པ་རཱཇ་ར་དེ་བཞིན། ཅོ་ཅོ་ཨོ་ན་ལི་མ་རེད། པཱ་ལགས་ཨོ་ན་ལི་མ་རེད། ཨོན་ལན་མ་འདུག་སོ་ཤལ་མི་ཌི་ཡ་ལིག་མ་རེད། ཅི་ཀན་ཟ་ད་ག་འདྲ་འདུག་ཅི་ཀན་ག་འདྲ་བཟོ་འདུག་བྲོ་བ་ལ། ཡག་པོ་བཟོ་འདུག་ཚེ་རིང་གི་ཨོ་ཡག་པོ་བཟོ་འདུག་ལ། ག་དུས་ན་ཟ་དེ་བ་ར་དེ་ཧ་གོ་དེ་བ་ར་དེ་ཅི་མ་ཟ་ངན་ན་ཡག་པོ་བཟོ་ཡོད་རེད་ལ། ཁ་ལག་ཞིམ་པོ་དེ་ཅོ་ཅོ། ཡག་པོ་འདུག་ཡ། ཡག་པོ་འདུག་ཡ་ཡ། Very good. དེ་རིང་སང་ཉིན་དགོང་དག་ཁོང་ཚོ་འགྲོ་ཡ་རེད་ར། དེ་བཞིན་དེ་རིང་ཉིན་གུང་ཁ་ལག་ཞིམ་པོ་ཅིག་མཉམ་དུ་ཟ། ཡང་སང་ཉིན་ཡང་སྣུམ་རིགས་འདི་ཚོ་ཟ་ན་ཡག་པོ་ཡིན། བྷས་ནང་འགྲོ་དགོས་ར། ཞིམ་མེད་ལང་གི་ར། དཱལ་དཔེ་ཞིམ་མདོག་ཁ་པོ་བཟོ་ཤག་ཨོ་ཁེ། ཚང་མ་བརྙན་ཐུང་སྤྲོ་པོ་ཡོད་རེ་བ་ཡོད། ནེག་སི་ཝི་ལོག་ལ་མཇལ་ཡོང་། ཞལ་ལག་མཉེས་པོ་གནང་དགོས་ཚང་མ། ཚང་མ་སོ་སོ་འཆམ་པོ་ཞིག་བསྡད་རོགས་བྱེད། ཁྱིམ་ཚང་མཉམ་དུ་ཡ་སྐྱིད་པོ་ཞིག་བསྡད། ཨོ་ཁེ། ནེག་སི་ཝི་ལོག་མཇལ་ཡོང་།